ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི། མ་རིག་མུན་སེལ་སྒྲོན་མེ་མཆོག། སྡུག་བསྔལ་ནད་སེལ་སྨན་གྱི་ཕུལ། ལོ་ལྟར་བཞིན་ནི་མ་ཎི་དུང་ཕྱུར་གསར་འབུལ་གནང་གི་ཡོད་རེད། དེ་གཙོ་བོ་དགོས་པ་རྒྱུ་མཚན་དེ་འཛམ་གླིང་ཞི་བདེ་དང་ཨ་ནི་དེའི་ནང་ནས་ཨ་ནི་ང་རང་ཚོ་བོད་མི་ཅིག་ནང་པ་ཡིན་པ་ནི་སངས་རྒྱས་སྤྱན་རས་གཟིགས་ཀྱི་ད་དགོས་གལ་ཡིན་པས་ལ་ཨ་ནི་མ་ཎི་དུང་ཕྱུར་བསགས་དགོས་པ་དེ་ཚང་མ་ལ་ད་དེ་རི་བོ་དེ་གལ་ཆེན་པོ་ཞེ་དྲག་རེད། ཉི་མ་བདུན་གྱི་སྒྲུབ་བྱ་གནང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་དེའི་ནང་ལ་ཨ་ནི་རྟེན་ཁྱད་པར་ཅན་ཨ་ནི་སྐྱིད་རོང་ཇོ་བོ་དང་ཨ་ནི་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ད་དངོས་གནས་ད་དེ་དངོས་རྟེན་ཁྱད་པར་ཅན་གཉིས་ཡོད་རེད། ཨ་ནི་དེར་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད། ཨ་ཉི་མ་བདུན་གྱི་སྒྲུབ་བྱ་བྱས་ཞུ་ལ་ཨ་ནི་དེ་མི་མང་ཚང་མ་འདིར་གནང་གི་ཡོད་རེད། ཡིན་ན་ད་མ་ཎི་རི་བོ་དེ་ཡིན་གཅིག་མིན་གཅིག་བསགས་ནས་བཞག་ཡ་མ་རེད། སོ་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 ཞོགས་ཀས་རི་བོ་30་30་མཆོད་ཐུབ་པ་ན་ཨ་ནི་ཆམ་པ་སྔོན་འགོག་དང་ཨ་ནད་རིམས་དང་ག་རེ་ཐོག་ནས་ཕན་ཐོགས་ཞེ་པོ་ཡོད་རེད། མང་པོ་ཅིག་གིས་བསགས་ནས་བཞག་ན་ཁོ་དགོས་པ་རྒྱུན་ཆགས་མ་རེད། དེ་ནས་གཙང་མ་ཅིག་བཞག་ན་ཕན་གྱི་ཡོད་རེད། དེ་འདུག་ག་ཚང་མས་ཀྱི་ཞོགས་པའི་ཐོག་གྲོད་ཁོག་སྟོང་པའི་ཐོག་ལ་མ་ཎི་རི་བོ་30་མཆོད་ན་ཚེ་འདི་ལ་སོ་སོ་གི་ནད་ཀུན་ཚེ་རྗེས་མ་ལ་ཡིན་ན་སངས་རྒྱས་སྤྱན་རས་གཟིགས་ཀྱི་ཨ་ནི་བྱིན་རླབས་ཐོག་ནས་སོ་སོ་དེ་ནས་བདེ་འགྲོ་འགྱུར་བའི་དང་ག་རེ་དང་ལས་དང་ཡག་པོ་དེ་བསགས་རེད། དེ་ཡིན་ཙང་ནི་ཚང་མས་ཀྱི་དེའི་ཐུགས་ཁུར་བཞེས་ནས་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་འདི་ལ་མ་ཎི་རི་བོ་དེ་འདྲ་དུང་ཕྱུར་ཡོད་དུས་གང་ཚང་མས་ཀྱི་ད་དགེ་སྦྱོར་གྱི་ཐོག་ནས་དེའི་ཐོག་ནས་མ་ཎི་རི་བོ་བཞེས་ནས་དོན་དང་ལྡན་པ་དེ་ཕྱག་ལེན་གནང་ནས་མཆོད་རོགས་གནང་ཞུ་ཡིན། དེ་ཙམ་ཡིན། ཐུགས་རྗེ་ཆེ། ये देखो, ये बार।